ཁྱེད་ཀྱི་རུ་ཀ་གཉིས་པའི་དགག་བྱ་ཡིན་ཏེ། ཆོས་ཐམས་ཅད་དེའི་དགག་བྱ་ཡིན་པའི་ཕྱིར། ཆོས་ཐམས་ཅད་འགོག་ཐུབ་བྱེད་ཀྱི་རིགས་པ་གཅིག་པོ་འཇོག་རྒྱུ་ཡོད་པར་ཐལ། ལེའུ་དང་པོ་བཞིར། ཚ། ཡོད་པར་ཐལ། རིགས་པ་གཉིས་པ་དེ་དེ་ཡིན་ཕྱིར། ཚ། རིགས་པ་གཉིས་པ་དེ་དེ་ཡིན་པར་ཐལ། རིགས་པ་གཉིས་པ་ཆོས་ཅན། ཁྱོད་ཆོས་ཐམས་ཅད་བདེན་མེད་དུ་གཏན་ལ་འབེབས་བྱེད་ཀྱི་རིགས་པ་ཡིན་པར་ཐལ། ཆོས་ཐམས་ཅད་བདེན་མེད་དུ་གཏན་ལ་འབེབས་བྱེད་ཀྱི་མཐའ་བྲལ་དུ། མཐའ་བྲལ་དུ། ཚ། ཡིན་པར་ཐལ། རང་ཉིད་མེད་པར་རང་ཉིད་མཐའ་བྲལ་དུ་གཏན་ལ་འབེབས་བྱེད་ཀྱི་རིགས་པ་ཡིན་པ་གང་ཞིག་རང་ལས་གཞན་པ་མཐའ་དག་མཐའ་བྲལ་དུ་གཏན་ལ་འབེབས་བྱེད་ཀྱི་རིགས་པ་ཡིན་པའི་ཕྱིར། རང་ཉིད་རང་ཉིད་མཐའ་བྲལ་དུ་གཏན་ལ་འབེབས་བྱེད་ཀྱི་རིགས་པ་ཡིན་པ་གང་ཞིག་རང་ལས་གཞན་པ་མཐའ་དག་ཡང་མཐའ་བྲལ་དུ་གཏན་ལ་འབེབས་བྱེད་ཀྱི་རིགས་པ་ཡིན་པའི་ཕྱིར། ད་ཡིན་ན་ཚ། གཅིག་གི་རྟགས་པོ་ཁོ་ཡིན་པ་ཀུན་གྱི་རྟགས་པོ། ཨོ་རེད། དེ་ན་ནམ་དུ་ད་ནི་ས་འོག་ཏུ་མ་རེད། རིགས་པ་དེ་རིགས་པ་གཅིག་གོ་དགོས་ནས་དེ་ཡང་རིགས་པ་གཉིས་གོ་དགོས་ནས་ངེས་པར་དུ་དེ་གི་ད་དེ་ད་དེ་ད་གནས་ལུགས་དཔྱོད་པའི་སྲོལ་གྱི་བློ་གྲོས་ཀྱིས་མཐའ་བཞིའི་སྤྲོས་པ་ཅིག་ཅར་དུ་ཁེགས་རྒྱུ། ཡང་ན་ལས་དང་པོ་པའི་རྒྱུད་ལ་ཡང་། འོ་རེད་ལ། ལས་དང་པོ་པ་ཡིན་བཞིན་དུ། མཐའ་བཞིའི་སྤྲོས་པ་ཅིག་ཅར་དུ་ཁེགས་པའི་འཇུག་ངོགས་ཚད་མ་སྐྱེ་བ་ཡོད། སྐྱེ་བ་ཡོད། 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 ཚ། ཡོད། ཡོད། སྐྱེ་བ། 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 སྐྱེ་བ་ཡོད།